Pentagon to shoot it down on Wednesday. དེ་ཡང་ཨ་མི་རི་ཀའི་དམག་གིས་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་བཀའ་འཁྲོལ་འོག་རེས་གཟའ་སྤེན་པ་ཉིན་རྒྱ་ནག་གི་མྱུལ་ཞིབ་ལྒང་ཕུག་དེ་གཏོར་ཡོད་སྟབས། ད་ཆ་རྒྱལ་ཁབ་གཉིས་བར་གྱི་ཕྱི་འབྲེལ་གྱི་དཀའ་ངལ་གསར་པ་ཞིག་འཕྲད་མུས་ཡིན་པ་རེད་འདུག། In light of China's unacceptable action, I am postponing my planned travel this weekend to China. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་ཕྱི་ཚེས་3་ཉིན་ཁོང་གིས་གཟའ་འཁོར་འདིའི་ནང་རྒྱ་ནག་ནང་གི་གཞུང་འབྲེལ་འཚམས་གཟིགས་གཏན་འཁེལ་བྱུང་བ་དེ་ཕྱིར་འགྱངས་གནང་ཡིན་པའི་ཡོངས་གྲགས་གནང་ཞིང་། དེ་ཡང་དེ་འདྲ་གནང་དགོས་པའི་རྒྱུ་མཚན་ནི་རྒྱ་ནག་གི་མྱུལ་ཞིབ་ལྒང་ཕུག་ཨ་མི་རི་ཀའི་བར་སྣང་དུ་རྙེད་སོན་བྱུང་རྗེས་ཡིན་པ་རེད་འདུག། Violated U.S. airspace. It's violated international law. ཨ་མི་རི་ཀའི་རྒྱལ་སྲུང་ལས་ཁང་པེན་ཊ་གོན་གྱིས་ཕྱི་ཚེས་3་ཉིན་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ནང་། ལས་ཁང་དེ་ཡི་གསར་འགོད་དྲུང་ཆེ་སྐུ་ཞབས་པེཊ་རའི་ཌར་ལགས་ཀྱིས། ཉིན་ཤས་གོང་ནས་རྒྱ་ནག་གིས་ཨ་མི་རི་ཀའི་མོན་ཊ་ན་མངའ་སྡེ་ཡི་མཁའ་དབྱིངས་སུ་ལྒང་ཕུག་ཞིག་བཏང་བ་དེ་གསང་བའི་གནས་ཚུལ་བསྡུ་རུབ་བྱེད་པའི་ཆེད་དུ་ཡིན་པ་དང་། དེ་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀའི་བར་སྣང་གི་རྒྱ་ཁྱོན་དང་དེ་བཞིན་རྒྱལ་སྤྱིའི་རྩ་ཁྲིམས་ལ་རྩིས་མེད་བཏང་ཡིན་པར་ངོས་འཛིན་གནང་གི་ཡོད་གསུངས་འདུག། ད་ལྟའི་ཆར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་ངོས་ནས་གཏོར་བའི་ལྒང་ཕུག་དེ་ཡི་ཞིབ་ཕྲ་ཐོན་ཞིབ་གནང་བཞིན་ཡོད་ཀྱང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གནས་ཚུལ་དེ་ཛ་དྲག་ཆེ་རུ་མི་འགྲོ་བའི་ཆེད་དུ། ལྒང་ཕུག་དེ་རྒྱ་ནག་གི་ཡིན་པ་དང་། དེ་ཡང་དམག་དོན་ལ་འབྲེལ་བ་མེད་ཅིང་། གནམ་གཤིས་བརྟག་དཔྱད་ལ་བཏང་བ་ཞིག་ཡིན་པ་བརྗོད་ཡོད། རྩ་བའི་འདས་པའི་ལོ་ཤས་རིང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་སྡུག་ཏུ་ཕྱིན་པ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་བྱེད་བཞིན་པའི་སྐབས་སུ། རྒྱ་ནག་གིས་གསང་བའི་ལྒང་བུ་ཞིག་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་སྟེ། སླར་ཡང་པེ་ཅིང་དང་ཝ་ཤིང་ཊོན་གྱི་འབྲེལ་བར་འགལ་ཟླ་བཟོས་ཡོད་པས། གནད་དོན་དབྱེ་ཞིབ་པ་མང་དག་ཅིག་གིས་ལྒང་བུའི་གནས་ཚུལ་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེར་འགོག་རྐྱེན་གསར་པ་ཞིག་བཟོས་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། རྩ་བའི་ད་རེས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱ་ནག་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་གི་ཡོད་པ་དེ་ནི། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཞིག་རྒྱ་ནག་ཏུ་ཕེབས་པ་ཕྱི་ལོ་2018་ལོ་ཡི་རྗེས་སུ་ཐེངས་དང་པོ་དེ་ཆགས་ཀྱི་འདུག། གཞི་རྩའི་ཐེངས་འདིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་རྒྱ་ནག་གི་འཚམས་གཟིགས་འདི་ཡི་ཁྲོད། རྒྱལ་ཁབ་གཉིས་བར་ཐའེ་ཝན་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གནད་དོན་གལ་ཆེ་མང་དག་ཞིག་གི་ཐོག་གླེང་སློང་ཡོང་རྒྱུའི་མང་པོ་ཅིག་ནས་རེ་བ་གནང་གི་མེད་པའི་ཡིད་ཆེས་བྱེད་བཞིན་འདུག་ལ། དེ་ཡང་འཚམས་གཟིགས་འདི་ཡི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་དང་ཨ་མི་རི་ཀའི་བར་ཇེ་སྡུག་ཏུ་འགྲོ་བཞིན་པའི་འབྲེལ་བ་དེ་སླར་གསོ་བྱེད་རྒྱུ་ཡིན་པ་རེད་འདུག། དེ་ཡང་ཕྱི་ལོ་2022་ཕྱི་ཟླ་11་ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦ་ལི་ནང་དངོས་སུ་ཐུག་འཕྲད་གྲོས་མོལ་གནང་ཡོད་པ་དེ་ནི། ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་བར་ལ་འབྲེལ་བ་འཐུས་ཀ་གསར་པ་ཞིག་བསྐྲུན་ཐབས་བྱས་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། འབྲེལ་ལམ་དེ་མུ་མཐུད་ཡར་རྒྱས་གཏོང་བའི་ལས་དོན་མཇུག་སྐྱོང་དེ་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་རྒྱ་ནག་ནང་ལ་འཚམས་གཟིགས་ཀྱི་ལས་དོན་བང་བསྒྲིགས་ཡོད་ན་ཡང་། ད་ཆ་རྒྱ་ནག་གིས་བྱེད་སྒོ་སྤེལ་བ་དེ་ཡིས་ད་ཆ་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་བའི་ཐབས་ཇུས་ལ་དོ་ཕོག་ཞིག་ཐེབས་ངེས་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་ཀྱི་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བུ་སྒྲོལ་མ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།